བོད་ཀྱི་གནས་ཚུལ་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པར་ཕྱག་སོན་བྱུང་པའི་ཡིག་ཆ་དང་གནས་ཚུལ་ཁ་གསལ་ཡོངས་བསྒྲགས་གནང་གསལ་ལ། ཉེ་ཆར་འདི་ལོ་2019ཕྱི་ཟླ་8པའི་ཚེས་ཤར་ཙམ་ཞིག་ལ་རྒྱ་མི་དམར་ཤོག་ཚོགས་པས་བརྡ་ཁྱབ་ཞིག་བཀྲམ་ནས། བོད་རང་སྐྱོང་ལྗོངས་ཞེས་པའི་བོད་སར་བཙུགས་པའི་རྒྱ་མིའི་གཞུང་གི་ལས་ཁུངས་ཁག་དང་། རྒྱ་མི་དམར་ཤོག་ཚོགས་པའི་ས་གནས་ལས་ཁུངས་ཁག་གི་རྒས་ཡོལ་དང་ལས་ཡོལ་ཞུས་པའི་ལས་བྱེད་ཟུར་པའི་འགན་འཛིན་ཚོས། ཕྱི་ཟླ་8པའི་ཚེས་18ཀྱི་ཉིན་གུང་གི་ཆུ་ཚོད་12དང་ཕྱེད་ཀའི་སྔོན་ཚུད་ལ། ཐོ་གཞུང་ཞིག་གོང་རིམ་ལ་རྩིས་སྤྲོད་དགོས་པ་དང་། ཐོ་གཞུང་དེའི་ནང་ལ་ལས་བྱེད་ལས་ཡོལ་དང་རྒས་ཡོལ་རྣམས་ནས་བོད་མི་རིགས་ཀྱི་ངོ་བོའི་ཐུན་མོང་མ་ཡིན་པའི་ཕྱག་འཚལ་སྐོར་བྱང་ནས་ཞྭ་སྐོར་ལ་ཕེབས་མཁན་ཡོད་ཚེ། ཁོང་རྣམས་ལ་ཉེས་ཆད་གཏང་རྒྱུར་ཁོང་ཚོའི་མཚན་རྣམས་ཐོ་གཞུང་དེའི་ནང་ལ་རྩིས་སྤྲད་དགོས་པའི་བརྡ་ཁྱབ་བཏང་ཡོད་པ་རེད་འདུག། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་འགན་འཛིན་སོ་ཕི་རི་ཆར་སན་གྱིས། རྒྱ་ནག་གཞུང་གིས་སྐྱོན་བཏོན་གནང་གསལ་ལ། རྒྱ་ནག་གཞུང་ནི་བོད་པའི་ཆོས་ཕྱོགས་ཀྱི་རྣམ་པ་ཐམས་ཅད་སྟངས་འཛིན་བྱེད་པར་ཞུགས་ནས་ཐ་ན་རང་གི་མི་ཚེ་རྒྱ་ནག་གཞུང་གི་སྲི་ཞུར་ཞུགས་པའི་མི་རྣམས་ཀྱང་ཐར་པ་བཏང་གི་མི་འདུག་ཞེས་གསུངས་བཞག། འདས་པའི་དུས་སུ་རྒྱ་མིའི་ས་གནས་གཞུང་དེ་ཚོའི་བོད་པ་ལས་བྱེད་ལས་ཡོལ་དང་རྒས་ཡོལ་གྱིས་རྒྱ་གར་ལ་གནས་མཇལ་དང་བོད་ཀྱི་བླ་ན་མེད་པའི་འདི་ཕྱི་གཉིས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་ཏཱ་ལའི་བླ་མ་མཆོག་གི་གསུང་ཆོས་སོགས་ལ་བཅར་བ་ཚོ་བོད་ལ་མྱུར་དུ་ལོག་དགོས་པ་དང་བོད་ལ་ལོག་ཕེབས་པ་དང་བོད་མི་དེ་དག་ལ། རྒྱ་མིའི་སློབ་གསོའི་བཙོན་རར་བཅུག་པ་དང་། ལས་ཡོལ་གྱི་ཐོབ་ཐང་འདྲ་མིན་ཉུང་དུ་བཏང་བ་ཡང་ན་མེད་པ་བཟོས་ཏེ་ཉེས་ཆད་བཏང་པའི་ད་ལྟ་དང་མ་འོངས་ཀྱི་དྲག་གནོན་རྒྱ་ཆེ་བྱུང་ཡོད་པ་རེད། རྒྱ་ནག་གིས་དབང་བསྒྱུར་བྱས་པའི་ཁྱོན་དུ་དམར་ཤོག་ཚོགས་པའི་ཚོགས་མི་རྣམས་ཆོས་ཕྱོགས་ཀྱི་བྱ་བར་ཞུགས་མི་ཆོག་པའི་བཀག་སྡོམ་ཡོད་པ་དང་འོན་ཀྱང་དམར་ཤོག་ཚོགས་མི་ཏང་ཡོན་ཟེར་བ་དེ་མིན་པ་ཚོ་ལ་དེ་འདྲའི་གཞུང་འབྲེལ་གྱི་བཀག་སྡོམ་ཡིག་ཐོག་མེད་པ་རེད་འདུག། བོད་རང་སྐྱོང་ལྗོངས་སོགས་པའི་བོད་དུ་རྒྱ་མིའི་ལས་ཁུངས་ཁག་གི་ལས་བྱེད་ཁག་ཅིག་ནི་དམར་ཤོག་ཚོགས་པའི་ཁོངས་མི་ཏང་ཡོན་ཞེས་པ་མིན་པ་རེད། བོད་དུ་བཙུགས་ཡོད་པའི་ས་གནས་རྒྱ་མིའི་གཞུང་དེ་དག་གི་ལས་ཡོལ་ལས་བྱེད་ཚོ་ལ། བོད་མི་རིགས་ཀྱི་ངོ་བོའི་ཁྱད་ཆོས་ཅན་གྱི་ཆོས་ཕྱོགས་ཀྱི་ལོ་རེའི་དུས་ཆེན་དང་ཆོས་འབྲེལ་སོགས་པར་མཉམ་ཞུགས་མི་ཆོག་པའི་བཀོད་པ་བྱུང་སྲོལ་ཡོད་ཀྱང་། བཀག་སྡོམ་དེ་ཚོ་ཡིག་ཐོག་དཀོན་པོ་ཡིན་པ་རེད། ད་ལོའི་ཕྱི་ཟླ་8པའི་བརྡ་ཁྱབ་དེའི་ནང་དུ་བཀོད་པ་ནི། བོད་དུ་བཙུགས་པའི་རྒྱ་མིའི་གཞུང་གི་ལས་ཡོལ་དང་རྒས་ཡོལ་ལས་བྱེད་ཀྱིས་དེང་སང་སྐོར་ར་ལ་ཕེབས་པ་ནི་གྲངས་མེད་དང་རྒྱ་ཆེར་ཁྱབ་འདུག་ལ། རྒྱ་མི་དམར་ཤོག་ཚོགས་པའི་ལས་ཐོག་ཚོགས་མི་ཏང་ཡོན་ཡིན་པའི་བོད་རིགས་ཀྱིས་ཀྱང་སྦས་གསང་མེད་པ་དང་ཆེས་སྦས་གསང་ངང་ལ་སྐོར་ར་ལ་ཕེབས་པ་འདུག་པས། ཁོང་རྣམས་ལ་ཉེས་ཆད་གཏོང་རྒྱུར་མིང་ཐོ་རྩིས་སྤྲོད་དགོས་པ་བཀོད་དེ་དམ་དྲག་དམིགས་བསལ་གསལ་པོར་ད་ལན་བཀོད་ཡོད་པ་རེད་འདུག། བོད་དུ་རྒྱ་མིའི་ས་གནས་གཞུང་དེ་ཚོའི་ལས་ཡོལ་ལས་བྱེད་ཟུར་པས་བོད་མི་རིགས་ཀྱི་ངོ་བོའི་ཁྱད་པར་ཅན་གྱི་ཆོས་ཕྱོགས་ཀྱི་བྱ་བར་ཞུགས་མི་ཆོག་པའི་བཀག་སྡོམ་གྱི་ད་ལན་གྱི་བརྡ་ཁྱབ་ནི། འདི་ལོའི་སྤྱི་ཟླ་6པ་ཙམ་ནས་འགོ་བཙུགས་པའི་རྒྱ་མི་དམར་ཤོག་ཚོགས་པའི་སྒྲིག་གཞིའི་སྲུང་སྐྱོབ་ལས་དོན་ཁག་ནས། ཞི་ཅིན་ཕིང་གི་ལྟ་གྲུབ་འོག་ཐོག་མའི་བསམ་འདུན་མ་བརྗེད་པར་འགན་འཁྲི་བློ་ལ་བརྟན་པོར་འཆང་ཟེར་བའི་ལས་དོན་གྱི་ཆ་ཤས་ཤིག་ཡིན་པ་རེད་འདུག། ཕྱི་ཟླ་7པའི་ནང་ལ་ཀྲུའུ་ཝེ་ཆུང་གིས་བོད་ལ་པེ་ཅིན་གཞུང་གི་ཞིབ་འཇུག་ལྟ་སྐོར་ཞིག་སྣེ་ཁྲིད་པའི་དུས་ལ། ལས་ཡོལ་གཞུང་ཞབས་ལ་དམ་དྲག་མ་བྱས་ནས་ཞེས་བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་ཚོ་ལ་སྐྱོན་བརྗོད་བྱས་པའི་གནས་ཚུལ་འདུག། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་འགན་འཛིན་སོ་ཕི་རི་ཆར་སན་གྱིས་གསུངས་པར། རྒྱ་མིའི་རྩ་ཁྲིམས་ཀྱི་དོན་ཚན་36གྱི་ནང་ལ་རྒྱ་ནག་མི་དམངས་སྤྱི་མཐུན་གྱི་མི་སེར་ཚོས་ཆོས་དད་རང་དབང་ལོངས་སྤྱོད་ཆོག་པའི་ཐོབ་ཐང་གསལ་པོར་ཡོད་པ་མ་ཚད། ཆོས་དད་རང་དབང་གོང་དུ་བཀུར་རྒྱུར་རྒྱ་ནག་གཞུང་གིས་རྒྱལ་སྤྱིའི་ཆིངས་ཡིག་ཁ་ཤས་བཞག་ཡོད་པས། བོད་དུ་བོད་མི་རིགས་ཀྱི་གཞི་རྐང་གི་ཐོབ་ཐང་བེད་སྤྱད་པ་ལ་ཉེས་ཆད་གཏང་རྒྱུ་དེ་ལྟར་རྒྱ་ནག་གཞུང་གིས་འཕྲལ་དུ་ཕྱིར་འཐེན་དགོས་པ་སྐུལ་མ་གནང་འདུག།